Voice of America ཨ་རིའི་རྒྱང་སྲིང་ཁང་གིས་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ད་ལྟ་བོད་ལ་རེས་གཟའ་པ་སངས་དགོང་དྲོ་གཟུགས་མཐོང་བརྙན་འཕྲིན་བརྒྱུད་རྒྱང་སྲིང་ཞུས་པའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རེས་སྙན་སྒྲོན་ཞུ་རྒྱུའི་ནང་ལ། དེ་རིང་སུའུ་ཙེར་ལན་གྱི་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་གསུང་ཆོས་ཞུས་ཤིང་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ། མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ཀྱིས་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་ནང་དུ་བོད་ཀྱི་གནས་བབ་སྐོར་ལ་ཞུ་གཏུག་གནང་ཡོད་པ། ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་ནང་ལ་སྔ་ན་མ་བྱུང་བའི་གནས་བབ་གཞན་ཅིག་ཤར་བ་སོགས། གཟའ་འཁོར་འདིའི་སྐབས་ལ་བྱུང་བའི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143བོད་ཟླ་བརྒྱད་པའི་བོད་ཚེས་13རེས་གཟའ་པ་སངས་ཉིན་མོ་སུའུ་ཙེར་ལན་ཁུལ་གྱི་བོད་མི་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུད་སི་གི་གྲོང་ཁྱེར་བྷརན་ནང་དུ་མང་ཚོགས་ལ་བཀའ་སློབ་ཀྱི་མཛད་རིམ་ཞིག་ལ་ཆིབས་བསྒྱུར་གནང་སྟེ། ཚོགས་ཁང་ཡོངས་སུ་ཁེངས་པ་གཅིག་ཏུ་འགྲོ་བ་མི་ཕན་ཚུན་ལ་གདུང་སེམས་མཉམ་སྐྱེད་ཀྱི་དགོས་པ་དང་། འཛམ་གླིང་ལ་འཕྲད་པའི་དཀའ་ངལ་རྣམས་གྲོས་མོལ་ཐོག་ནས་སེལ་ཐབས་ཡོད་པ་བཀའ་གནང་འདུག། བཀའ་སློབ་མཛད་རིམ་དེ་གྲུབ་པའི་རྗེས་ལ་དེ་ཉིན་བྷརན་ནས་ཛུ་རིག་ལ་ཞབས་སོར་འཁོད་སྐབས་བོད་པའི་སྤྱི་མཐུན་ཚོགས་པའི་འགོ་ཁྲིད་འོག་བོད་པའི་ལོ་ཆུང་ཕྲུ་གུ་ཚོས་ཞབས་གཞས་གླུ་གར་ཕུལ་ཏེ། མི་མང་རྣམས་ཀྱི་ལག་ཏུ་དཀར་གཙང་མཇལ་དར་སོགས་འཁྱེར་བའི་ཁྲོད་དུ། ཁ་ཤས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཏེ་གྲོ་སོ་ཕྱེ་མར་ཆང་ཕུད་དང་བཅས་དགའ་དད་གུས་གསུམ་གྱི་ཕེབས་བསུ་གཟབ་རྒྱས་ཕུལ་འདུག། སུའུ་ཙེར་ལན་དང་ལེག་ཊེན་སི་ཊན་བོད་པའི་ཚོགས་པ་ཞེས་པ་ནི་1973གྱི་ལོར་རྩ་འཛུགས་ཀྱིས་ཚོགས་མི་6500ཙམ་བྱས་ཏེ་གླིང་ཆེན་ཡུ་རོབ་ནང་ལ་བོད་པའི་ཚོགས་པ་ཆེ་ཤོས་ཡིན་པ་བརྗོད་ཀྱི་འདུག། དེ་རིང་སྔ་དྲོ་ཛུ་རིག་ཏུ་ཇི་ལྟར་གསོལ་བ་བཏབ་པ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རིན་ཆེན་ཕྲེང་བ་དང་སྒོམ་རིམ་བར་པ་བློ་སྦྱོང་སོ་བདུན་མ་བཅས་ཀྱི་བཀའ་ཁྲིད་གནང་པའི་རྗེས་ལ། སུའུ་ཙེར་ལན་དང་ལེག་ཊེན་སི་ཊན་བོད་པ་ཚོས་༸གོང་ས་མཆོག་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་རྒྱས་པ་གསོལ་འདེབས་ཞུས་ཏེ་བརྟན་བཞུགས་བསྟར་འབུལ་ཞུས་འདུག། གཟའ་འཁོར་འདིའི་སྐབས་ལ་བོད་དོན་འཐབ་རྩོད་པ་སྐུ་ཞབས་མགོ་ལོག་འཇིགས་མེད་རྒྱ་མཚོ་ལགས་ཀྱིས་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་ནང་དུ་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ལྷན་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་པ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨོ་སི་ཁྲུ་ཡའི་བོད་དོན་ལྷན་ཁང་གི་གདན་ཞུས་ལྟར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཉེ་རབས་བོད་ཀྱི་ལོ་རྒྱུས་གློག་བརྙན་འཇིགས་བྲལ་བཟོ་སྐྲུན་གནང་མཁན་གྱི་གྲས་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱིས་ཨོ་སི་ཁྲུ་ཡའི་ནང་བོད་དོན་ཞུ་གཏུག་གི་ཆེད་ཕེབས་ནས་ཁོང་གིས། སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱི་ཕྱག་རོགས་ཀྱི་ཐོག་ཨོ་སི་ཁྲུ་ཡའི་ཕྱི་སྲིད་ལས་ཁུངས་ནང་གི་རྒྱ་ནག་སྡེ་ཚན་གྱི་འགན་འཛིན་དང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱི་འགན་འཛིན་དང་དྲུང་ཆེ་བཅས་དང་མཇལ་འཕྲད་ཀྱིས་རང་གི་མི་ཚེའི་ལོ་རྒྱུས་བརྒྱུད་པའི་ཐོག་ནས་དེང་སྐབས་རྒྱ་ནག་གཞུང་གིས་ལྷ་རུང་སྒར་དགོན་པ་གཏོར་བཤིག་སོགས་བོད་ནང་འཕྲད་བཞིན་པའི་དཀའ་ངལ་ཁག་ཇི་མ་ཇི་བཞིན་སྙན་སེང་གནང་ནས་དབུ་ཁྲིད་རྣམས་ཀྱིས་གནད་དོན་ཁག་ལ་ཐུགས་སྣང་ཧ་ཅང་གི་ཆེན་པོའི་ཐོག་ནས་གསན་བཞེས་གནང་ཡོད་འདུག། སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱིས་ད་དུང་། ཨོ་སི་ཁྲུ་ཡའི་གྲོས་ཚོགས་ནང་གི་སྲིད་དོན་ཚོགས་པ་གཉིས་ཀའི་ཁྲིམས་བཟོ་བ་ཁག་དང་། དེ་བཞིན་ཨོ་སི་ཁྲུ་ཡའི་ནང་གི་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དཔེར་ན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་འབྲེལ་ཡོད་ལས་སྣེ་ཁག་དང་ཡང་མཇལ་འཕྲད་གནང་ཡོད་འདུག། སྐུ་ཞབས་མགོ་ལོག་འཇིགས་མེད་ལགས་ད་རེས་ཨོ་སི་ཁྲུ་ལི་ཡར་མགྲོན་འབོད་གནང་མཁན་ཨོ་སི་ཁྲུ་ལི་ཡ་བོད་དོན་ལྷན་ཁང་གི་ལས་འགུལ་འགན་འཛིན་དང་ས་ཁུལ་ནང་གི་བོད་མིའི་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཨོ་སི་ཁྲུ་ལི་ཡར་གདན་ཞུ་གནང་དགོས་དོན་གང་ཡིན་གྱི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཨོ་སི་ཁྲུ་ལི་ཡ་ཕེབས་ད་རྒྱུ་མཚན་གཙོ་བོ་དེ་བོད་ནང་གི་གནས་སྟངས་ཇི་མ་ཇི་བཞིན་ག་རེ་ཡོད་པ་དེ་ཨོ་སི་ཁྲུ་ལི་ཡ་གི་གཞུང་དང་གྲོས་ཚོགས་ལ་ཅིག་གསལ་བཤད་བྱེད་ཡ་ཆགས་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཉེ་བའི་ཆར་ལ་ཨོ་སི་ཁྲུ་ལི་ཡ་ནང་ལོགས་རྒྱ་ནག་གི་གནོན་ཤུགས་དེ་ཧ་ལས་པའི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨོ་སི་ཁྲུ་ལི་ཡ་གི་གཞུང་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། ཆབ་སྲིད་ཚོགས་པ་ཡིན་ནའི་རེད། སློབ་གྲྭ་ཆེན་མོ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་ཚང་མའི་ནང་ལ་ཅིག་གང་ལྟར་གནོན་ཤུགས་ཆེན་པོ་ཅིག་ཡོད་དུས། ཨ་ནི་ཁོ་རང་ཚོས་ཀྱི་ད་བོད་ཐོག་ལ་དྲིལ་བསྒྲགས་ཆེན་པོ་ཅིག་བྱེད་པ་དང་ཨ་ནི་དྲིལ་བསྒྲགས་དེ་ལོག་པ་ཅིག་བདེན་པ་མ་ཡིན་པ་བྱེད་དུས་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱིས་སོ་སོའི་གི་མི་ཚེའི་ལོ་རྒྱུས་བོད་ནང་གི་ཉམས་མྱོང་དེ་ཅིག་གང་ལྟར་བཤད་བྱས་ཨ་ནི་ཅིག་བདེན་པ་དེ་ར་སྤྲོད་བྱེད་ཡས་ཀྱི་ཅིག་ཆགས་བསྡད་ཀྱི་ཡོད་རེད། སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱིས་ཨོ་སི་ཁྲུ་ཡའི་དབུ་ཁྲིད་ཁག་ལ་བོད་ནང་གི་དཀའ་ཚེགས་ཁག་སྙན་སེང་གི་ཆེད། ཚེས་9ཉིན་དེ་གར་ཕེབས་འབྱོར་གནང་ནས། བོད་མི་མང་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་དང་། སིད་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས། སྤྱི་ཟུར་སྒྲོལ་དཀར་སྐྱབས་སོགས་བོད་མི་མང་པོ་ཞིག་གིས་སིད་ནི་གནམ་ཐང་དུ་ཕེབས་བསུར་བཅར་ཡོད་འདུག། ཨ་རིའི་རྒྱལ་ཁབ་ཀྱི་སྲིད་འཛིན་རྗེས་མའི་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱིས་བུད་མེད་ལ་གང་བྱུང་འཆལ་པོའི་རྩུབ་སྤྱོད་སྐོར་རློམ་སེམས་ཀྱིས་བཤད་པའི་གཟུགས་མཐོང་བརྙན་པར་ཁྱབ་བསྒྲགས་བྱུང་བ་དང་། དེ་འདྲ་ཞིག་ལ་དྲ་རྒྱའི་ཡིག་འཕྲིན་ཨི་མེལ་ཁ་ཤས་ཁྱབ་བསྒྲགས་བྱུང་བའི་ནང་དུ། འོས་མི་གཞན་པ་ལྕམ་ཁི་ལིན་ཊོན་གྱིས་མི་མང་གི་མདུན་ལ་རྒྱལ་ཁབ་ཀྱི་དངུལ་ཁང་ཆེན་པོ་དང་མ་འཛུགས་ཀྱི་བཟོ་ཚོང་ཁང་ཆེན་པོ་ཚོར་ ཁྲལ་དང་གང་ཅིའི་ཐད་ཁྲིམས་དམ་པོ་བཟོ་རྒྱུ་བརྗོད་པ་དེ་ལས་ལྡོག་སྟེ། ཡོངས་གྲགས་མེད་སའི་གླ་ཆ་ཐོབ་སའི་གཏམ་བཤད་ཀྱི་ལས་རིམ་སྐབས་ལ་ལྕམ་ཁི་ལིན་ཏིན་གྱིས་དངུལ་ཁང་དང་མ་འཛུགས་ཀྱི་བཟོ་ཚོང་ཁང་ཚོ་ལ་སྒྲིག་ཁྲིམས་ཁོ་རང་ཚོ་ལ་བཟོ་བཅུག་ཆོག་པ་དང་། ཕན་ཚུན་སྤྲོད་ལེན་གྱི་འདུམ་འགྲིག་བྱས་ཆོག་གསུངས་པའི་རྒྱབ་མདུན་མི་འདྲ་བའི་གནས་ཚུལ་ཕྱི་གྱར་བྱུང་བ་སོགས། ཨ་རིའི་སྲིད་འཛིན་གྱི་འོས་བསྡུའི་འཕེལ་རིམ་འདིའི་སྐབས་ལ་སྔ་ན་མ་བྱུང་བའི་གནས་བབ་ཡང་བསྐྱར་ཅིག་བྱུང་བཞིན་པའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་འོས་མི་གཉིས་ཀྱིས་གདོང་ཐུག་གི་བགྲོ་གླེང་ཐེངས་གཉིས་པ་དེ་བྱས་པའི་རྗེས་ལ། འོས་བསྡུའི་ལས་འགུལ་འདི་ནི་དུས་ཚོད་གསར་པ་ཞིག་ལ་སླེབས་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་མང་ཆེ་བས་ད་རེས་ཀྱི་འོས་བསྡུའི་རྩོད་གླེང་དེ་ནི་ཧ་ལམ་དེང་ཨ་མི་རི་ཀའི་ལོ་རྒྱུས་ཐོག་མཐོང་མྱོང་མེད་པ་ཞིག་རེད་ཅེས་བརྗོད་ཀྱི་ཡོད། སྤྱི་མཐུན་སྲིད་དོན་ཚོགས་པའི་འོས་མི་སྐུ་ཞབས་ཌོ་ནལ་ཁྲམ་གྱིས་དེ་སྔ་བུད་མེད་ལ་བརྙས་བཅོས་བཤད་ཚུལ་ཁ་ཤོར་བཤད་པའི་བརྙན་པར་ཞིག་ཕྱི་ལ་ཐོན་པའི་རྗེས། སྤྱི་མཐུན་སྲིད་དོན་ཚོགས་པའི་ནང་ཁུལ་དུ་འཁྲུག་རྩོད་ཆེན་པོ་ཞིག་བྱུང་ཡོད་པ་དང་། སྤྱི་མཐུན་སྲིད་དོན་ཚོགས་པའི་ནང་གི་གོ་གནས་མཐོ་ཤོས་ཡིན་པའི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཕོལ་རོ་ཡན་གྱིས་རང་གི་སྲིད་དོན་ཚོགས་པའི་འོས་མི་ཌོ་ནལ་ཁྲམ་ལ་སྐྱོན་བརྗོད་བྱས་པའི་རྗེས། ཌོ་ནལ་ཁྲམ་གྱིས་ཀྱང་ཕར་རྒོལ་བྱས་ཡོད་པ་རེད། Some of the establishment people that are weak and ineffective people within the Republican Party, senators and others, and Paul Ryan led སྐུ་ཞབས་ཌོ་ནལ་ཁྲམ་གྱིས་སྤྱི་མཐུན་སྲིད་དོན་ཚོགས་པའི་འགོ་ཁྲིད་ཚོས་ཁོང་ལ་རྒྱབ་སྐྱོར་བྱེད་རྒྱུའི་ཚབ་ལ་འགོག་རྐྱེན་སྣ་ཚོགས་བཟོ་གི་འདུག་ཅེས་སྐྱོན་བརྗོད་བྱས་ཏེ། འོས་འདེམས་བྱེད་པར་ཉིན་20་རྩ་གྲངས་ལས་ལྷག་མེད་པའི་སྐབས་དེར། སྤྱི་མཐུན་སྲིད་དོན་ཚོགས་པའི་ནང་ཁུལ་དུ་ནང་འཁྲུག་ཆེན་པོ་ཞིག་འབྱུང་བཞིན་ཡོད་འདུག། ཡང་དེའི་བར་ན། འདས་པའི་ཉི་མ་རེ་གཉིས་ནང་སྐུ་ཞབས་ཌོ་ནལ་ཁྲམ་དང་དེ་སྔ་འབྲེལ་བ་ཡོད་པའི་བུད་མེད་ཁག་ཅིག་གིས། དེ་སྔ་སྐུ་ཞབས་ཌོ་ནལ་ཁྲམ་གྱིས་བུད་མེད་དེ་དག་ལ་བརྙས་བཅོས་བཤད་པའི་སྐོར་ཕྱིར་འདོན་བྱས་ཡོད་པ་རེད། His hands were all over me. He started བུད་མེད་དེས་ལོ་མང་གོང་གནམ་གྲུ་ཞིག་བསྡད་པའི་སྐབས་སུ། སྐུ་ཞབས་ཌོ་ནལ་ཁྲམ་དང་བསྡད་ས་མཉམ་དུ་འཁེལ་ཡོད་པས། གནམ་གྲུའི་ནང་ཁ་ལག་བཟས་པའི་རྗེས། སྐུ་ཞབས་ཁྲམ་གྱིས་བུད་མེད་དེའི་ལུས་པོར་གང་བྱུང་གིས་ལག་པ་འཆང་བའི་སྐོར་བཤད་ཡོད་པ་དང་། དེ་མིན་བུད་མེད་བཅུ་གྲངས་ཤིག་གིས་དེ་དང་འདྲ་བའི་སྐུ་ཞབས་ཁྲམ་གྱིས་ཁོ་ཚོར་བརྙས་བཅོས་བཤད་པའི་གནས་ཚུལ་ཕྱིར་འདོན་བྱས་ཡོད་པ་རེད། སྐུ་ཞབས་ཁྲམ་གྱིས་བཤད་ཚུལ་དེ་ཚོ་ནི་རྫུན་གཏམ་ཡིན་པའི་སྐྱོན་བརྗོད་བྱས་ཡོད། Are totally and absolutely false. ཡང་དེའི་བར་ན། དམངས་གཙོ་སྲིད་དོན་ཚོགས་པའི་འོས་མི་ལྕམ་ཧི་ལ་རི་ཁི་ལིན་ཏོན་ཡང་འདས་པའི་ཉིན་ཤས་རིང་དཀའ་ངལ་ཁག་ཅིག་འཕྲད་ཡོད་པ་སྟེ། ཝི་ཀི་ལི་ཟེར་བའི་གསང་བའི་གནས་ཚུལ་ཕྱི་གྱར་བྱེད་མཁན་དེ་ཚོས། ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་འོས་བསྡུའི་ལས་ཁུངས་ནང་ཁུལ་དུ་བཏང་བའི་གློག་འཕྲིན་སྟོང་ཕྲག་མང་པོ་ཞིག་རྐུ་འཁྱེར་བྱས་ནས་ཕྱིར་བཀྲམ་ཡོད་པ་རེད། གློག་འཕྲིན་ཡི་གེ་དེ་ཚོའི་ནང་། ལྕམ་ཧི་ལ་རི་ཁི་ལིན་ཏོན་གྱིས་འོས་བསྡུའི་ལས་ཁུངས་ནང་ཁུལ་གྱི་མཐོ་རིམ་ལས་བྱེད་ཁག་ཅིག་གིས་ནང་ཁུལ་དུ་མི་ལ་ཁ་བཏང་བ་སོགས་འཁོད་ཡོད་པས། གནས་ཚུལ་དེ་ཚོ་ངོ་ཚ་ཁ་སྐྱེངས་ཤིག་ཆགས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ཉི་མ་དེ་ནི་ད་ལོ་སྤྱི་ཟླ་11་པའི་ཚེས་8་ཉིན་དེ་ཡིན་ན་ཡང་། ཨ་མི་རི་ཀའི་མངའ་སྡེ་མང་པོ་ཞིག་གི་ནང་འོས་བསྡུའི་ཉིན་མོའི་སྔོན་ནས་འོས་ཤོག་འཕངས་ཆོག་གི་ཡོད་པས། གཟའ་འཁོར་འདིའི་ནང་ས་ཁུལ་ཁག་ཅིག་ནང་འོས་མི་མང་པོས་འོས་ཤོག་འཕངས་འགོ་ཚུགས་ཡོད་འདུག། གླིང་ཆེན་ཨེ་ཤེ་ཡའི་ལྷོ་ཤར་གྱི་རྒྱལ་ཁབ་ཐའི་ལེན་གྱི་རྒྱལ་པོ་ཡུན་རིང་ཤོས་གནང་མཁན་རྒྱལ་པོ་བྷུ་མི་པོལ་ཨ་དུལ་ཡ་དེཇ་ཁ་ས་དགོང་དྲོ་དགུང་གྲངས་88་ཐོག་དགོངས་པ་རྫོགས་པ་དང་། མི་འབོར་ས་ཡ་67་ལྡན་པའི་རྒྱལ་ཁབ་དེས་དེ་རིང་རེས་གཟའ་པ་སངས་ཉིན་མོ་ནས་ལོ་གཅིག་གི་རིང་ལ་གཞུང་འབྲེལ་མྱ་ངན་སྲུང་བརྩི་ཞུ་རྒྱུ་སོགས་མྱ་ངན་རྒྱ་ཆེ་ཞུ་བཞིན་པའི་སྐོར་ཞིག་གཟིགས་རོགས་གནང་། ཐའི་ལེན་གྱི་རྒྱལ་པོ་བྷུ་མི་པོལ་ཨ་དུན་ཡ་དེཇ་མཆོག་གཟའ་ཕུར་བུའི་ཕྱི་དྲོ་རྒྱལ་ས་བེང་ཀོག་རུ་མི་མང་གིས་སྤོས་དང་མར་མེ་མེ་ཏོག་སོགས་ཕུལ་བའི་སྨན་ཁང་ཞིག་ཏུ་དགོངས་པ་རྫོགས་པ་ཁོང་གི་ཕོ་བྲང་ནས་གསལ་བསྒྲགས་གནང་འཕྲལ། ཐའི་ལེན་གྱི་ཡུལ་མི་དེ་བས་མང་བ་སྟོང་ཕྲག་མང་པོ་སྲང་ལམ་ཁག་ཏུ་ཐོན་ཡོང་པ་དང་། ལོ་ན་23་ཡིན་པ་ཐ་ནི་ཀ་རུང་ཐོང་གིས་བརྗོད་པར། ทำไมหนูไม่เกิด ང་སྐྱེས་དུས་རྒྱལ་པོ་མཆོག་སྐུ་ན་གཞོན་ཙམ་ཡིན་ཆོག་ག་རྒྱལ་པོ་དགོངས་པ་རྫོགས་པའི་དུས་མཇལ་རྒྱུ་ལས་རྒྱལ་པོ་མཆོག་གིས་སྐྱོང་བའི་དུས་ལ་ཡར་རྒྱས་གོང་འཕེལ་དེ་དག་མཇལ་རྒྱུ་བྱུང་ན་དགའ་ས་རེད་ཞེས་བརྗོད། ཝ་ཙ་ན་ཆ་ཐ་ཧན་གྱིས་བརྗོད་པར། น้ำตาไหลไหลทั้งวัน འདི་འདྲ་བྱུང་གི་རེད་བསམ་ཡུལ་ལས་མ་བྱུང་། གནས་ཚུལ་ཐོས་པ་དང་ཉིན་གང་ངུ་ཤོར་བྱུང་། ข่าวออกทีวีใส่ชุดดำ ལོ་ན་43་ལ་སླེབས་པ་ཝི་ཆི་ཏ་སུབ་སུབ་ཧན་གྱིས་བརྗོད་པར། ต้องทำให้ท่าน རྒྱལ་པོ་མཆོག་གིས་མར་མི་ཡུལ་ལ་ང་ཚོ་གཟིགས་དུས་ཐུགས་སྤོབས་པ་སྐྱེས་གནང་རྒྱུ་ཡོད་པ་ཞིག་ང་ཚོས་བཟོ་གི་ཡིན། ང་ཚོས་སྟོབས་ཤུགས་ཆེར་སྐྱེད་ཀྱིས་མདུན་སྐྱོད་དང་རྒྱལ་ཁབ་འདི་སྟོབས་ཤུགས་ཅན་ཞིག་དགོས་རེད་ཞེས་བརྗོད། གླིང་ཆེན་ཨེ་ཤེ་ཡའི་ལྷོ་ཤར་རྒྱལ་ཁབ་ཐའི་ལེན་ནི་སྔར་སཱ་ཡམ་ཟེར་བ་དང་། དེང་ཨེ་ཤེ་ཡའི་ནང་དུ་གུ་ཡངས་ལྡན་ལ་དཔལ་འབྱོར་སྒུལ་ཤུགས་ལྡན་པའི་རྒྱལ་ཁབ། ས་ཆ་དེའི་མི་རྣམས་འཛུམ་བག་ཅན་སོགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་འཚང་ཁས་འཁོར་ས་ཞིག་ལ། ཡང་ལོ་གཉིས་ཀྱི་གོང་དུ་དམག་མིས་གློ་བུར་གཞུང་ལ་གྱེན་ལོག་གིས་མི་མང་གིས་འོས་འདེམས་བྱས་པའི་གཞུང་དེ་ཕྱིར་འབུད་བྱུང་ས། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་ཉེས་འཛུགས་ཡོད་ས། རྒྱལ་རྒྱུད་ལ་དམའ་འབེབས་རིགས་ཞུས་ན་རང་ཉིད་བཙོན་འཇུག་ཡོང་ཉེན་གྱི་དབང་ཤེད་ཅན་གྱི་ས་ཆ་སོགས་མཐོང་སྣང་མི་འདྲ་བ་ཡོད་པ་དང་། དེ་འདྲའི་ཡུལ་དེ་འདས་པའི་མི་ལོ་70འི་རིང་ལ་སྲིད་དོན་གྱི་རྙོག་དྲ་ཅི་རིགས་པ་བྱུང་བར་མ་ལྟོས་པར་རྒྱལ་ཁབ་གཅིག་ཏུ་སྒྲིལ་ཏེ་བརྟན་པོར་གནས་པ་དེ་ རྒྱལ་པོ་བྷུ་མི་བྷུ་ན་དུ་ནྱ་དེ་མཆོག་གི་བཀའ་དྲིན་ཡིན་པ་ངོས་འཛིན་རྒྱ་ཆེས་རྒྱལ་པོ་མཆོག་ལ་ཐའི་ཚོས་དད་གུས་ཧ་ཅང་ཞུ་གི་འདུག་ཐའི་ལེན་ནི་དུས་རབས་12པ་ནས་རིམ་གྱིས་ནང་པ་སངས་རྒྱས་པའི་ལུགས་ཀྱི་ཆོས་རྒྱལ་གྱི་ལམ་ལུགས་ཡོད་ས་ཞིག་ཡིན་ཀྱང་། 1932ལོར་ལས་བྱེད་ཞི་དྲག་ཁག་ཅིག་གིས་གྱེན་ལངས་ཤིག་བྱས་ཏེ། གྲོས་ཚོགས་ཤིག་བཙུགས་ནས་རྒྱལ་པོའི་བསྟོད་སྨད་ཀྱི་སྐུ་དབང་ཆེན་པོ་དེ་མེད་པ་བཟོས་པ་དང་། 46ལོར་རྒྱལ་པོ་བྷུ་མི་བྷུ་ན་དུ་ནྱ་དེ་མཆོག་དགུང་ལོ་18ཐོག་རྒྱལ་པོར་འཁོད་པ་ནས་བཟུང་ཁོང་གིས་རྒྱལ་པོ་གནང་བའི་ལོ་ངོ་70དེའི་རིང་། ཐའི་ལེན་རུ་དམག་མི་སོགས་ཀྱིས་གློ་བུར་གཞུང་ལ་དྲག་པོའི་གྱེན་ལངས་བྱས་ཏེ་དབང་ཆ་བཟུང་བའམ་འབད་རྩོལ་བྱས་པའི་དོན་རྐྱེན་16ཙམ་དང་། རྩ་ཁྲིམས་དང་བཅའ་ཁྲིམས་ལ་འགྱུར་ལྡོག་ཐེངས་མ་20ཙམ། སྲིད་བློན་32ཙམ་འཕོ་འགྱུར་བྱུང་ཞིང་། དེའི་རིང་ལ་རྒྱལ་པོ་བྷུ་མི་བྷུ་ན་དུ་ནྱ་དེ་གིས་རྒྱལ་ཁབ་ཀྱི་ཉམ་ཐག་རྣམས་སྐྱོང་པ་དང་། རྒྱལ་ཁབ་ལ་ཛ་དྲག་གི་གནས་ཚུལ་སྐབས་ལ་ཐེ་བྱུས་གནང་པ་མ་གཏོགས། ཉིན་རེ་ཉིན་རེའི་སྲིད་དོན་འཐབ་རྩོད་ནང་རྒྱ་ཆེར་ཐེ་བྱུས་མ་གནང་པ། ལྷག་པར་ཞིང་འབྲོག་གི་ས་ཁུལ་སོགས་པ་རྒྱལ་ཁབ་ཀྱི་ས་ཁུལ་གང་སར་རོགས་རམ་གནང་བཞིན་ཕེབས་པ་དང་། ནང་པ་སངས་རྒྱས་ཀྱི་བསྟན་པར་དད་གུས་ཅི་ཆེ། དགེ་འདུན་རྣམས་གོང་དུ་བཀུར་བ་སོགས་ཀྱིས་སངས་རྒྱས་བསྟན་པ་གོང་འཕེལ་གནང་བ་དང་། མང་པོས་རྒྱལ་པོ་མཆོག་རྒྱལ་ཁབ་ཀྱི་བརྟན་ཚུགས་དང་མི་མང་གཅིག་ཏུ་སྒྲིལ་མཁན་ཞིག་ལ་མཇལ་བཞིན། ད་ཆ་ཐའི་ལེན་གྱི་ཆབ་སྲིད་ལམ་ལུགས་དེ་རྒྱལ་པོ་རྒྱལ་ཁབ་ཀྱི་དབུ་ཁྲིད་ལ་མཚོན་པ་མ་གཏོགས། རྒྱལ་པོའི་སྲིད་དབང་རྩ་ཁྲིམས་རྗེས་མཐུན་གྱི་རྒྱལ་པོར་སྲིད་ཀྱི་དབང་ཆ་མེད་པར། དབང་ཆ་དེ་སྲིད་བློན་དང་གྲོས་ཚོགས་སུ་འཕོས་པ་གང་ཞིག་ཡོད་ཀྱང་། རྒྱལ་པོ་བྷུ་མི་བྷུ་ན་དུ་ནྱ་དེ་མཆོག་ལ་ཡ་རབས་བཟང་པོའི་དབང་ཐང་དང་ཤུགས་རྐྱེན་ཅི་ཆེ་ལྡན་པ་ཞིག་ལ་ངོས་འཛིན་འདུག་ཁོང་ནི་ཨ་མི་རི་ཀའི་བློ་ཐུག་གི་གྲོགས་པོ་ཞིག་ཡིན་པ་ཨ་རིའི་སྲིད་འཛིན་གྱི་ཐུགས་གསོའི་འཚམས་འཕྲིན་ནང་གསུངས་ཡོད་པ་རེད། ད་ཆ་ཁོང་གི་རྗེས་ཤུལ་ལ་ཁོང་གི་རྒྱལ་སྲས་རྒྱལ་པོ་མ་ཧཱ་ཝ་ཇི་ར་ལོང་ཀོན་ཁྲི་འདོན་མངའ་གསོལ་ཞུ་རྒྱུ་གཏན་འཁེལ་བ་གསལ་བསྒྲགས་འདུག་ཀྱང་། ཡབ་ཀྱི་དགོངས་རྫོགས་མྱ་ངན་ཞུ་རྒྱུ་དང་། དེའི་རྗེས་ལ་དུས་ཚོད་རན་པོ་ཞིག་ལ་གནང་ཆོག་པ་གསུངས་འདུག་དགུང་ལོ་63ལ་ཕེབས་པ་རྒྱལ་བུ་ཝ་ཇི་ར་ལོང་ཀོན་ལ་མི་མང་གིས་ཡབ་ལྟར་བརྩི་མཐོང་ཆེན་པོ་མེད་པ་རེད་འདུག་ཐའི་ལེན་ནི་རྒྱལ་ཁབ་ཀྱི་མི་འབོར་ས་ཡ་67ནས་བརྒྱ་ཆ་93ཙམ་ནང་པ་ཡིན་ས་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔར་1967ལོར་ཐའི་ལེན་ལ་ཆིབས་བསྒྱུར་གནང་སྐབས། རྒྱལ་པོ་བྷུ་མི་བྷུ་ན་དུ་ནྱ་དེ་དང་མཇལ་འཕྲད་གནང་བ་ཐུགས་རྗེས་དྲན་གནང་སྟེ། ཐའི་ལེན་གྱི་མི་མང་གིས་རེ་འདུན་བཅོལ་ས་དང་སེམས་བཞག་སའི་རྒྱལ་པོ་མཆོག་དགོངས་པ་རྫོགས་པ་ལ་ཐའི་གི་མི་མང་དང་བཙུན་མོ་དང་རྒྱལ་པོའི་སྟོང་འཁོར་བཅས་པ་ལ་ཐུགས་གསོའི་འཚམས་འདྲི་གནང་འདུག་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་ཐུགས་གསོའི་འཚམས་འདྲི་ཕུལ་གནང་འདུག་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། དེ་རིང་བོད་ཀྱི་གཞོན་ནུ་ཚོགས་པས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་ནག་གི་གཞུང་ཚབ་མདུན་ལ་ལས་འགུལ་སྤེལ་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཁམ་བོ་ཌི་ཡ་དང་བང་ལ་དེཤ་ལ་བསྐྱོད་པའི་རྗེས་སུ། རྒྱ་གར་གྱི་ལྷོ་རྒྱུད་གྲོང་ཁྱེར་གོ་ཝར་བྷྲ་ཛིལ་དང་ཨུ་རུ་སུ། རྒྱ་གར། རྒྱ་ནག་ལྷོ་ཨ་ཧྥེ་རི་ཀ་བཅས་པ་བྷི་རིག་ཞེས་པའི་མཐུན་ཚོགས་ཀྱི་ཚོགས་འདུ་སང་ཉིན་ནས་འཚོགས་ཀྱི་ཡོད་པ་དེའི་སླད་དུ་རྒྱ་གར་ལ་སླེབས་ཀྱི་ཡོད་པའི་དུས་དང་བསྟུན་ནས། གཞོན་ནུས་ལས་འགུལ་དེ་སྤེལ་ཞིང་། གསེར་རྟ་བླ་རུང་སྒར་གྱི་དགོན་པ་རྒྱ་ནག་གཞུང་གིས་གཏོར་བཤིག་བཏང་བཞིན་པ་དེ་འཕྲལ་དུ་མཚམས་འཇོག་དགོས་པའི་དགོས་འདུན་བཏོན་ཏེ། རྒྱ་དམར་གྱིས་བོད་ལ་ཁྲིམས་འགལ་དབང་བསྒྱུར་བྱས་པ་ལ་ངོ་རྒོལ་ཡིན་ཞེས་གཞོན་ནུ་ཚོས་བརྗོད་འདུག་གཞོན་ནུའི་ལས་འགུལ་བ་བརྒྱ་སྐོར་དེ་དག་བདེ་འཇགས་ཉེན་རྟོག་པས་བཀག་ཉར་བྱས་འདུག་ངོ་རྒོལ་འདྲ་མཚུངས་གོ་ཝར་ཆགས་རྒྱུ་ཡོད་པ་གསུངས་འདུག VOA ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་མོ་བརྙན་འཕྲིན་དང་རླུང་འཕྲིན། དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་བརྒྱུད་དེ། བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས། ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་བུ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་ཀྱི་ཡོད།